ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་9་པའི་ཚེས་26་ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་གནད་དོན་དང་པོ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཤ་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པོ་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཤ་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ཚེས་24་གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡ་དེར་ད་ཅིག་ད་ཅ་ལག་དབོར་ས་གི་གྲུ་ཁ་གཉིས་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་དཔེར་ན་དེ་ད་གྲུ་ཁ་གཉིས་དེ་ད་གྲུ་ཁ་དང་པོ་དེ་ད་ནོ་བོ་རི་སྐོ་ལབ་ནི་དེ་རེད། ད་ཅིག་གྲུ་ཁ་ཞིག་དང་གྲུ་ཁ་གཉིས་པ་དེ་ཏུར་སིབ་ལབ་ནི་དེ་རེད། གང་ལྟར་ད་ཅིག་གྲུ་ཁ་གཉིས་འདྲ་བོ་ཞིག་གང་ལྟར་ཅིག་རེད་ཞེ་བོ་དེ་རེད་སོང་ཙང་ད་གང་ལྟར་དེ་འདྲའི་གང་ལྟར་ཅིག་གྲུ་ཁ་གཉིས་ལ་ཨ་ནི་ཡང་ཁ་སང་ཚེས་24་གི་ཉིན་ཚོ་ལ་ཨ་ནི་ཡུཀ་རེན་གྱི་དམག་མི་གང་ལྟར་ཅིག་གཏོར་སྐྱོན་ཞིག་བཏང་དེ་རེད། གང་ལྟར་བས་གནས་ཚུལ་ཞིག་དེ་ཨ་ནི་དམིགས་སུ་བཀར་བྱས་ཨ་ནི་འདི་གི་གྲུ་ཁ་པ་ཅིག་ད་ལྟ་ཁ་ཟེར་དེ་ད་ར་ཤི་ཡ་དེ་ད་ཅིག་སྣུམ་སོགས་གང་ལྟར་དབོར་འདྲེན་ཞིག་ཟེར་དེ་རེད། གང་ལྟར་བས་ད་གྲུ་ཁ་འདྲ་བོ་ཞིག་གང་ལྟར་ཅིག་ཡིན་ས་བོ་ད་དེ་འདྲའི་གང་ལྟར་བས་ད་གནས་སྟངས་དེ་ལ་གཞིགས་བྱས་ད་ཁ་སང་ཕལ་ཆེར་ཚེས་24་གི་ཉིན་ཚོ་ལ་ར་ཤི་ཡ་གང་ལྟར་ཅིག་སྣུམ་དབོར་འདྲེན་བྱས་ཚོ་གང་ལྟར་ཏིག་ད་ཅིག་དཀའ་ངལ་འཕྲད་ཡོང་གང་ལྟར་བས་ད་འདི་གང་ལྟར་མཚམས་བཞག་གི་བྱུང་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ཚེས་25་གི་ཉིན་ཚོ་ལ་ར་ཤི་ཡ་དེ་ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱེད་འདུག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་24་དང་ལྔ་ནང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡ་དེར་ད་ཅིག་ད་ནུབ་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་ག་རེ་རྡུལ་ཕྲན་གྱི་བཟོ་འདྲ་ཅིག་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་གཏོར་སྐྱོན་བཏང་དེ་འདྲ་གང་ལྟར་བས་ཐབས་ཤེས་བྱེད་ཀྱི་འདུག་ལབ་འདི་འདྲ་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དཔེར་ན་འདི་ད་རྡུལ་ཕྲན་གྱི་བཟོ་འདྲ་མིང་ལ་ཨ་ནི་ཁར་སི་ནིའུ་ཀི་ལི་ཡར་པ་ཝར་པི་ལན་ཡང་མ་ཁར་སི་ད་ཅིག་རྡུལ་ཕྲན་གྱི་བཟོ་འདྲ་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡའི་ནང་ལ་ད་དེ་གི་རྡུལ་ཕྲན་བཟོ་འདྲ་དེ་ཕལ་ཆེར་བས་དེ་ཆེ་ཤོས་འདྲ་བོ་ཞིག་གང་ལྟར་ཅིག་ཡིན་ས་བོ་ད་དེ་འདྲའི་གང་ལྟར་རྡུལ་ཕྲན་གྱི་བཟོ་འདྲ་སོགས་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་གཏོར་སྐྱོན་བཏང་ཡ་གང་ལྟར་ཅིག་ཐབས་ཤེས་བྱེད་ཀྱི་འདུག་ལབ་ཡང་ད་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ཚེས་25་གི་ཉིན་ཚོ་ལ་ཨ་ནི་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མིས་ག་ད་དེ་ཧྥི་རི་ཤི་མིས་ངོས་ནས་ཨ་ནི་མགོ་ནས་ཕར་ད་ཅིག་ར་ཤི་ཡ་ལ་ཉེན་བརྡ་ཞིག་བཏང་འདུག་ད་དེ་གི་ཉེན་བརྡ་ད་སྤྱིར་བཏང་ཁ་སང་ཕལ་ཆེར་ཚེས་23་བཞི་ནང་ལ་ད་ཁ་ཟེར་དེ་ནེ་ཊོ་ངོས་ནས་གང་ལྟར་དེ་འདྲ་ཉེན་བརྡ་ཞིག་བཏང་ཡིན་པ། ད་དེ་ག་གང་ལྟར་ཁ་སང་ཐོག་ནང་ད་ཡི་ད་མ་འོངས་པ་ར་ཤི་ཡ་ངོས་ནས་མགོ་ནས་ཚུར་ད་ཅིག་ནེ་ཊོ་གི་ཚོགས་མི་དང་རྒྱལ་ཁབ་ཚོ་ལ་ད་ཅིག་ཉེས་ཙག་ག་སོང་ཁ་ད་དཀའ་ངལ་ཞིག་སྤྲད་ཡོད་ན། དེའི་སྐབས་སུ་ནེ་ཊོ་ངོས་ནས་ད་ཅིག་ཞི་དྲག་གཉིས་ཆ་ཐོག་ནས་ཕར་ར་ཤི་ཡ་ལ་ལན་ཞིག་སྤྲད་ཡིན་པ་དེ་འདྲའི་ཉེན་བརྡ་བཏང་ཡིན་པ། འོ་དེ་དེ་ནང་ད་ཡང་ད་ཁ་སང་ཚེས་25་ཉིན་སོགས་ལ་ཨ་ནི་འཇར་མ་ནི་ཅན་སི་ལར་ལ་མགོ་ནས་གང་ལྟར་ད་ཅིག་དེ་ཉེན་བརྡ་ད་རང་བཏང་འདུག་ད་གང་ལྟར་མ་འོངས་པ་ནེ་ཊོ་གི་རྒྱལ་ཁབ་ཉེས་ཙག་དཀའ་ངལ་སྤྲད་ན་དེའི་སྐབས་སུ་རྒྱ་གང་ལྟར་ཕར་ད་ཅིག་ཞི་དྲག་གཉིས་ཆ་གི་ནས་ལན་ཞིག་སྤྲད་ཀྱིན་ལན་དེ་འདྲ་གང་ལྟར་བས་ཉེན་བརྡ་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ཨ་ནི་ཅན་སི་ལར་ངོས་ནས་དེ་རིང་ཉེན་བརྡ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་25་གི་ཉིན་སོགས་ལ་ཨ་ནི་དེ་ད་ཁ་ཟེར་དེ་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་མཱག་རུ་ཊི་ངོས་ནས་ད་ཅིག་དེ་འདྲ་སྐད་ཆ་བཤད་ཡོད་འདུག་ད་དེ་ག་རེ་ཟེར་ཁ་སང་དུ་ཁ་ཟེར་དེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་མ་འོངས་པ་ག་ཟེར་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་དང་ཨ་ནི་དམག་གི་གནམ་གྲུ་ནེ་ཊོ་རྒྱལ་ཁབ་ལ་འཛུལ་བ་ན་ཨ་ནི་དེའི་སྐབས་སུ་ནེ་ཊོ་ངོས་ནས་གང་ལྟར་གཏོར་ཡ་ཡིན་པ་ཨ་ནི་དེ་གཏོར་ཡ་སུ་གང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱབ་སྐྱོར་ཡོད་དེ་རིགས་གང་ལྟར་བས་ཐག་གཅོད་བྱས་རོགས། ད་དེ་གི་ཐག་གཅོད་བྱས་སུ་ཧང་སང་ཡིན་པས་དེ་ད་ཅིག་དམིགས་བསལ་བ་ཡང་མ་གོ་ལ་ད་ཅིག་གང་ལྟར་ག་ལ་ད་ཅིག་གང་ལྟར་དམག་སྒར་ལ་གང་ལྟར་ཕན་པའི་གང་ལྟར་ད་ཅིག་སྨན་འདྲ་བོ་ཅིག་རེད་ལབ་དེ་རིགས་གང་ལྟར་སྐད་ཆ་དེ་འདྲ་ནེ་ཊོ་འགོ་ཁྲིད་མཐོ་ཤོས་མཱག་རུ་ཊི་ངོས་ནས་གང་ལྟར་ཅིག་ཡ་བཤད་བྱས་རོགས། དེ་ཚོ་ལ་ལྟ་ཡ་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ནེ་ཊོ་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ཁ་གཏད་བཅག་ཡང་མ་གང་ལྟར་ར་ཤི་ཡ་ལ་ཕར་ད་ཅིག་རྒོལ་ལན་སློག་པ་དེ་ད་གང་ལྟར་ཁ་སང་དང་མ་འདྲ་བ་ཏིག་གང་ལྟར་ཅིག་ཤུགས་ཆེ་རུ་འགྲོ་ཡོད་ཏིག་གང་ལྟར་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་རིགས་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ལྟ་དཔེར་ན་ཅན་སི་ལར་དང་ནེ་ཊོ་འགོ་ཁྲིད་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ཁ་སང་ཚེས་25་གི་ཉིན་སོགས་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་ལ་བཤད་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ནེ་ཊོ་གཉིས་བར་གྱི་འབྲེལ་བ་ཞིག་རེད། ད་འདི་འབྲེལ་བ་དེ་རྦད་དེ་ད་ཅིག་རྦད་དེ་སྔོན་མ་བྱུང་མྱོང་མེད་རྒྱུ་རྦད་དེ་འབྲེལ་བ་དམ་པོ་ཨ་ནི་འབྲེལ་བ་དེ་ཧང་སང་གང་ལྟར་ཡག་པོ་བྱས་ཡོད་དེ་རིགས་སྐད་ཆ་བཤད་འདུག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཨ་རི་ངོས་ནས་ནེ་ཊོ་ལ་རྒྱབ་སྐྱོར་ཡོད་པ་ཡང་མ་གང་ནེ་ཊོ་གི་རྒྱབ་ལོགས་ལ་ལངས་ཡས་གང་ལྟར་ད་དེ་རྣམ་པ་དེ་གསལ་བོ་གསལ་རྐྱང་བསྟན་གྱི་རེད། ད་དེ་ཡང་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་དང་པོ་ཆགས་སྐབས་སུ་ད་ཅིག་ནེ་ཊོ་ལ་རྒྱབ་སྐྱོར་མེད་བཟོ་ཡ་མ་གང་ལྟར་ནེ་ཊོ་ལ་དྲི་བ་མང་པོ་བཏང་རོགས། གང་ལྟར་ཅིག་ད་ཁྱེད་ཚོ་ང་ཚོ་ཨ་རིས་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། ད་ཁྱེད་ཚོ་འགྲོ་སོང་བཏང་བ་སྐད་ཆ་མང་པོ་བཤད་རོགས། ད་ཡིན་ན་ད་ལྟ་ཟེར་ལ་གང་ལྟར་སྲིད་ཇུས་ལ་འགྱུར་བ་ཞེ་པོ་ཞིག་ཐེབས་བྱས་ད་ ག་ད་དེ་འདྲའི་སྐད་ཆ་བཤད་ཡོད་འདུག་ད་ཨ་རི་དང་ནེ་ཊོ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཅིག་ཚད་མཐོ་སྒང་ལ་ཡོད་སྐད་ཆ་བཤད་ཡོད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ལྟ་ཚེ་ལ་ད་ཅིག་ནེ་ཊོ་དང་ཨ་ནི་ཡུ་རོབ་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་གང་ལྟར་ད་ཅིག་ངའི་གནས་ཚུལ་ཁ་གཏད་ཅིག་བཅག་གི་ཡོད། དེ་འདྲའི་གང་ལྟར་པས་ད་གནས་སྟངས་འདྲ་བོ་ཅིག་ག་རེད། དེ་བཞིན་ད་དེ་ནས་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་25གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ད་ལྟ་ཅིག་ཡུ་རོབ་ཀྱི་རྒྱལ་ཁབ་དེ་ད་ཧང་ག་རིའི་སྲིད་འཛིན་ཝིག་ཊོར་ཨོར་པན་གཉིས་བར་གང་ལྟར་ཅིག་ཁ་པར་ཞིག་བཏང་ནས། ད་ཅིག་རྒྱལ་ཁབ་གཉིས་བར་གྱི་གང་ལྟར་འབྲེལ་བ་སྒང་ལ་འབྲེལ་གཏུག་འདྲ་བོ་ཅིག་གང་ལྟར་བྱས་ཤིང་། ད་འདི་དེ་འདྲ་འབྲེལ་གཏུག་བྱས་ནང་ལ་ཨ་ནི་ཝིག་ཊོར་ཨོར་པན་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་གང་ལྟར་བས་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་བཞག་ལབ་ན། ད་འདི་གང་ལྟར་ད་ལྟ་ཚེ་ལ་ཧང་ག་རི་ངོས་ནས་ཨ་ནི་ར་ཤི་ཡའི་རྩ་ནས་ད་ཅིག་སྣུམ་དང་གེས་ཉོས་མཚམས་བཞག་ཐུབ་ས་མ་རེད། ད་ག་ཚོད་དེ་འདྲ་ཅིག་མཚམས་བཞག་ན་ཨ་ནི་ཧང་ག་རི་ལ་ཞེ་པོ་དཀའ་ངལ་འཕྲད་ས་རེད། གང་ལྟར་དེ་མཚམས་བཞག་ཚར་རྗེས་ནས་ཡང་གེས་སྣུམ་ཞྭ་མ་བྱས་ནས་ཉོ་ས་ཞྭ་མ་བྱས་ནས་གང་ཚུར་བཏང་ནས་གང་ལྟར་ཧང་ག་རི་གི་དཔལ་འབྱོར་དཀའ་ངལ་དེ་སེལ་ཐུབ་ས་མ་རེད། འོ་དེ་སོང་ད་གང་ལྟར་དེ་ཚོ་ཅིག་མཚམས་བཞག་ཐུབ་ས་མིན་པའི་དེ་འདྲའི་གང་ལྟར་བས་ཡང་ད་ཅིག་སྐད་ཆ་དེར་བཤད་ཡོད་གནས་ཚུལ་ཅིག་ག་དེ་གི། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ཁ་སང་ད་ཚེས་25གི་ཉིན་ཚོ་ལ་ཨ་ནི་ཨ་རིའི་ངོས་ནས་ད་ཕར་ད་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་འཇར་མ་ནི་ལ་དེ་རེད། ད་ཅིག་ཕལ་ཆེར་ཨ་རི་གི་མཚོན་ཆ་ཌོ་ལར་ཐེར་འབུམ་1.23གི་དེ་རེད། ཅིག་གང་ལྟར་མཚོན་ཆ་ཅིག་བཙོང་བ་ཡིན་པ་གང་ལྟར་ད་གསལ་བསྒྲགས་དང་ད་གཏན་འཁེལ་འདྲ་བོ་ཅིག་གང་ལྟར་ཅིག་བྱས་བཞག་ནི། ད་དེ་བཙོང་གི་ད་དུང་གང་ལྟར་ད་ཚེ་ལ་ད་ཨ་རིའི་ངོས་ནས་ད་ཅིག་ནེ་ཊོ་སྲུང་སྐྱོབ་བྱས་སོ། ཨ་ནི་དམིགས་སུ་བཀར་ཅིག་གང་ལྟར་ད་ཅིག་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་སྲུང་སྐྱོབ་བྱས་ཤིག་ཏུ་ཨ་ནི་དེ་འདྲས་ཀྱི་མཚོན་ཆ་བཙོང་བའི་ཚོ་ཐག་གཅོད་བྱས་ཡོད། དེ་འདྲས་གང་ལྟར་བས་ད་མེ་ཏིང་དེར་བྱུང་ཡོད་གནས་ཚུལ་ཅིག་དེང་དུ་དེ་ཚོ་ལ་ལྟ་ཡི་སྐབས་ཙང་གི་ད་ལྟ་ངེད་ལ་བཤད་པ་ནང་ལྟ་ཡི་ད་ལྟ་ཚེ་ལ་ད་ཅིག་ཨ་རི་དང་ནེ་ཊོ་དེ་གང་ལྟར་སྔོན་མ་དང་མ་འདྲ་ཏིས་གང་ལྟར་དཔུང་ཞིག་སྒྲིག་གི་ཡོད་མ་ཏིས་གང་ལྟར་ཅིག་ད་སྲིད་ཇུས་ལོགས་ཀ་ཟིན་གྱི་ཡོད། དེ་འདྲས་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ཡང་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡང་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད། ད་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་25གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཨི་ཟི་རལ་ངོས་ནས་ད་ལྟ་ག་ཟེར་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་འཛིན་བྱ་རྒྱུ་གི་ཨ་ནི་པེ་ལི་སི་ཐན་གྱི་གཞུང་དང་མི་མང་གནས་ས་ཡི་དེ་རིགས་གང་ལྟར་བས་ས་ཆ་ཅིག་ཡོད་པ་ཝེསྟ་བེང་ལབ་མཁན་རེད། འོ་ད་འདི་གི་ས་ཆ་དེ་ཨི་ཟི་རལ་ཟ་ཡི་སྒང་ལ་ཊམ་གྱིས་རྩ་བ་ཉིད་རྒྱབ་སྐྱོར་བྱས་མེད་ར། རྒྱབ་སྐྱོར་བྱས་ཙམ་པ་དེ་དེ་ས་ཆ་ལ་བཀག་འགོག་བྱས་ཡིན་ལབ་ད། ད་དམིགས་སུ་བཀར་གྱི་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་ད་དེ་གི་ས་ཆ་དེ་ཟ་ཡས་ཀྱི་ཐབས་ཤེས་མང་པོ་བྱས་ཡོད་རེད་བ། དང་པོ་གྷ་ཛ་ཕར་བཞག་ཞུ་ག་ཟེར་ན། ད་ལྟ་ཚེ་ལ་ད་ཅིག་རྒྱལ་ཁབ་མང་པོ་ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨི་ཟི་རལ་དང་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་མང་པོ་ངོས་ནས་ད་པེ་ལི་སི་ཐན་ལ་ག་ད་ཅིག་རྒྱལ་ཁབ་ཐོབ་ཐང་སྤྲད། རྒྱལ་ཁབ་ཐོབ་ཐང་ངོས་འཛིན་བྱེད་སྐབས་སུ་ཨ་ནི་ཨི་ཟི་རལ་གྱིས་དེ་ལ་ཕར་ཀྱག་ཀྱག་བྱེད་བྱེད་དུ་ཝེསྟ་བེང་ཚང་མ་ཟ་ཡས་ཐབས་ཤེས་བྱེད་འདུག་བ། ད་སྤྱིར་བཏང་དེ་ཁོ་ད་ལྟ་ཚེ་ལ་ཟ་ཡས་འགོ་བརྩམས་ཡས་ཅིག་མ་གཏོགས་ད་དེ་ནང་ལ་ག་ད་ཅིག་ཟ་ཡས་ཀྱི་ད་ཐབས་ཤེས་དེ་སྔོན་མ་ནས་བྱས་རོགས། དཔེར་ན་ད་ལྟ་ཝེསྟ་བེང་ནང་ལ་ཨི་ཟི་རལ་གྱི་གནས་སྤོས་པ་ག་ཚོད་མང་པོ་ཡོད་རེད། ཁོང་ཚོ་ངོས་ནས་ཕྱིན་ནས་ས་ཆ་ག་ཚོད་ཟ་ས་རེད། དཔེར་ན་ཁ་སང་དུ་བས་དེ་ད་ག་ད་ལི་ད་ལྟ་ཨི་ཟི་རལ་དང་པེ་ལི་སི་ཐན་རྙོག་དྲ་དེ་འགོ་བཙུགས་པ་ནས་བཟུང་བྱས་ད་ལྟ་ཝེསྟ་བེང་ནང་ལ་ཡོད་རྒྱུ་གི་ཨ་ནི་ཨི་ཟི་རལ་གྱི་གནས་སྤོ་བ་དེ་ཚོ་ངོས་ནས་པེ་ལི་སི་ཐན་མི་མང་ལ་བརྙས་བཅོས་མང་པོ་བཏང་དཀའ་ངལ་འཕྲད་སོང་བ། ཁོ་ཚོ་བས་དེ་ཞེ་པོ་ཅིག་ག་ད་བས་དཀའ་ངལ་དེ་སྤྲད་ཡོད་གནས་ཚུལ་ཐོན་སོང་། དཔེར་ན་ཁ་སང་དུ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ད་ཝེསྟ་བེང་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་ཟི་རལ་གྱི་གནས་སྤོས་པ་དེ་ཚོ་ལ་ལྟ་མཁན་གྱི་འགོ་ཁྲིད་ཁ་ཤས་ལ་དཔལ་འབྱོར་ཉེས་པ་ཡང་བཏང་སོང་། འོ་དེ་འདྲ་སོང་ཙང་ད་ཅིག་ཏང་ཟ་ཡས་ཀྱི་ཐབས་ཤེས་སྔོན་མ་བྱས། ད་དེ་ཆ་ནས་ད་ལྟའི་ཆ་ལ་བས་དེ་ཞེད་སྣང་ཚ་རུ་བཏང་གི་འདུག་བ། དཔེར་ན་ད་ཁ་སང་དུ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་དང་ནེ་ཐན་ཡ་ཧུ་གཞུང་ནང་ལ་ཡོད་རྒྱུ་དེར་ད་ཅིག་མཐོ་རིམ་གྱི་ཏིག་མི་ད་འགོ་ཁྲིད་གལ་ཆེ་བ་ཏིག་གང་ད་ལྟ་བ་རྙིང་ཞེན་བྱས་རྒྱལ་ཞེན་བྱས་ཁ་ཤས་ངོས་ནས་བས་དེ་ས་བཀྲ་སྐོར་བསྟན་གྱི་འདུག་བ། ད་ཟ་གི་ཡིན་ཟེར་བས་དེ། འོ་དེ་འདྲའི་ག་ད་ནང་བཞིན་ཡང་ཊམ་གྱིས་ཡང་དེའི་སྒང་ལ་ཡང་ཏིག་གང་ད་ཨི་ཇི་ག་ད་མ་སོང་ན་ཡུ་ཊརན་ཡང་ཏིག་གང་ད་འགྱུར་བ་ལོགས་ཀ་ཅིག་གང་ད་ཅིག་སླེབས་ཤིང་། ད་དེ་ཡང་སྤྱིར་བཏང་ད་ལི་ད་ཨི་ཟི་རལ་དང་པེ་ལི་སི་ཐན་རྙོག་དྲ་བྱུང་བ་སོང་ནས་ཨ་རི་དེ་གང་ད་མིག་བཙུམ་ནས་ཨི་ཟི་རལ་རྒྱབ་སྐྱོར་བྱེད་ཡོད་རེད་བ། དཔེར་ན་ད་ཁ་སང་དུ་བ་ད་ཧྥ་རན་སི་འདྲ་བོ་དང་ད་ཅིག་ཨོ་སི་ཀྲུ་ལི་ཡ་དང་ཡུ་ཁེ་དང་དེ་ད་ཁ་ཟེར་དེ་ཁེ་ན་ཌ་ཁོང་ཚོ་ངོས་ནས་པེ་ལི་སི་ཐན་ལ་ཉེ་རྒྱལ་ཁབ་དེ་ངོས་འཛིན་བྱེད་སྐབས་སུ་ཨི་ཟི་རལ་གྱིས་ངས་ཁོང་ཚོ་ལ་ངོ་རྒོལ་བྱས་ཙམ་མ་ཡིན་པ་ཨ་རིས་ཞེ་པོ་ངོ་རྒོལ་བྱེད་ཀྱི་འདུག་བ། རེད་བ། ད་ཡིན་ན་དེ་ཚོ་སྐོར་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་བ། ད་གང་ལྟར་ཨི་ཟི་རལ་ངོས་ནས་ཝེསྟ་བེང་ཟ་ཡ་ཐོག་ལ་ཊམ་གྱིས་རྒྱབ་སྐྱོར་མེད་བ། རྒྱབ་སྐྱོར་བྱས་ས་ལ་དེ་གང་ལྟར་བཀག་ཡ་ཡིན་མིན་དེ་འདྲ་གང་ལྟར་བས་ད་སྐད་ཆ་ཅིག་གང་ལྟར་ཅིག་བཤད་བྱ་ནི་དམིགས་སུ་བཀར་ཅིག་ད་དེ་འདྲའི་གང་ལྟར་བས་བཀག་ཡ་ཡིན་མིན་སྐད་ཆ་བཤད་ཀྱི་ཡང་གནད་འགག་ཐུག་ས་གཙོ་བོ་ཅིག་ད་དེ་ད་ལྟ་གང་ལྟར་མདང་དགོང་དེ་ནང་ལ་ད་ཨ་རི་ནང་ལ་དེ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་དེ་གང་ཚོགས། ད་དེ་གི་ཚོགས་འདུ་ཚོགས་པ་དང་འབྲེལ་བའི་ཐོག་ནས་ད་གང་ལྟར་ཁ་ཆེ་རྒྱལ་ཁབ་སའུ་ཏི་གི་ད་ཕྱི་སྲིད་བློན་ཆེན་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་ཆེ་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ ད་ཨི་ཟི་རལ་ངོས་ནས་ཝེསྟ་བྷེང་ཟ་ཡ་དང་འབྲེལ་བའི་ཐོག་ནས་སྙན་སེང་ཞུ་ཚར་ཤག་ལ། ད་གལ་སྲིད་དེ་ཟ་བ་ན་དེ་དཀའ་ངལ་ག་ཚོད་འཕྲད་ཡི་རེད། དེ་རྙོག་དྲ་ག་ཚོད་བཟོ་གི་ཡིན་མིན་སྒང་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཕར་ཁོ་ཚོ་སྙན་སེང་ཞུས་ཤག་ཨ་ནི་ཞུས་ཡོད་པ་དེ་དཔེར་ན་སའུ་ཏི་གི་དེ་འདྲ་ཕྱི་སྲིད་བཀའ་བློན་ངོས་ནས་དེ་གསལ་བཤད་གསལ་བསྒྲགས་བྱས་ཡོད་དོ། གང་ལྟར་དེ་འདྲ་ལབ་ཡིན་སོ། དེ་འདྲ་སོང་ཙང་ཨ་ནི་ཊམ་ངོས་ནས་དེ་དང་འབྲེལ་བའི་ཐོག་ནས་གང་ལྟར་དཔེ་དེ་འདྲའི་ད་ཅིག་སྐད་ཆ་བཤད་རྒྱུ་འདྲ་ཅིག་རེད། ད་ཡིན་ནའི་གང་ལྟར་ཊམ་ངོས་ནས་དེ་འདྲའི་གང་ལྟར་དཔེ་ཐག་གཅོད་བྱས་སོང་ལ། ཨ་ནི་ཡང་འདི་ག་ཟེར་དེ་ད་ལྟ་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་དེ་ད་ཅིག་རྒྱལ་ཞེན་ཤུགས་ཆེ་བོ་རྒྱུ་ཚོ་ཡང་དེ་ཁས་ལེན་བྱས་མི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ཟེར་ལ་ཨ་རི་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ངོས་ནས་ཚུར་ཨི་ཟི་རལ་རྒྱབ་སྐྱོར་བྱེད་བྱས་ཏེ་དཔེ་དེ་ཧང་སང་ཡག་པོ་ཨ་ནི་དེ་ཚོ་སྒང་ལ་དཔེ་དེ་གང་ལྟར་གཏད་ར་བཏང་མཁན་དེ་རེད། ད་ཡིན་ན་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ཕར་ཝེསྟ་བྷེང་ནང་ལ་ག་རེ་བྱས་འདུག་ཨ་ནི་ཕར་ག་རེ་ཟ་མ་ཟ། ད་དེ་ཨི་ཟི་རལ་ཁོ་རང་བཙན་རྒྱལ་ཁབ་ཅིག་ཐོབ་ཐང་མ་གཏོགས་ཨ་ནི་དེ་སྒང་ལ་རྒྱལ་ཁབ་སུ་ཅིག་གང་ཐེ་བྱུས་བྱས་ཡོད་མ་རེད། ཨ་ནི་དེ་རྒྱལ་ཁབ་དེ་དཔེ་ཡིན་གཅིག་མིན་གཅིག་གང་ལྟར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་དང་ག་ཟེར་དེ་ཨི་ཟི་རལ་གྱི་མཐུན་ཕྱོགས་རྒྱལ་ཁབ་དང་ཨི་ཟི་རལ་ཉེ་བོ་གི་རྒྱལ་ཁབ་ཡིན་ན་དེ་འདྲ་བྱས་ཐོབ་ཐང་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྒང་ལ་གང་ལྟར་ཁོང་ཚོ་ཁས་ལེན་མེད་པའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། རོ། ད་སྤྱིར་བཏང་ད་ལྟ་ཚེ་ལ་གང་ལྟར་ཨི་ཟི་རལ་གྱི་ས་ཆ་ཞེ་པོ་ཟ་ཡ་ཚོ་སྒང་ལ་གང་ལྟར་ཅིག་རྒྱབ་སྐྱོར་ཞེ་པོ་བྱེད་ཉན་པ་ག་དེ་ཚོ་སྒང་ལ་འཆར་གཞི་གཙོ་བོ་བཏིང་ཡ་ཁོང་ཚོ་རོ། ད་དེ་ལྟ་བ་རྙིང་ཞེན་ཅན་ཡང་མ་དེ་གང་ལྟར་རྒྱལ་ཞེན་ཤུགས་ཆེ་བོ་ཡོད་དེ་འདྲ་གང་ལྟར་ཁོང་ཚོ་འཆར་གཞི་བཏིང་ཡ། ད་དེ་བཏིང་ང་ནང་དེ་ཡང་ཁོང་ཚོ་ངོས་ནས་ཊམ་ལ་དེ་འདྲ་གང་ལྟར་ངོ་རྒོལ་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་ཕལ་ཆེར་ཚེས་24གི་ཉིན་ཚོ་ལ་ད་ལྟ་ཅིག་པེ་ལི་སི་ཐན་ད་ལྟ་ག་ཚོད་མཉམ་འབྲེལ་རྒྱལ་ཚོགས་ཀྱིས་ངོས་འཛིན་བྱ་རྒྱུ་གི་ད་ལྟ་པེ་ལི་སི་ཐན་གཞུང་གི་སྲིད་འཛིན་ད་ལྟ་མཱ་མུད་ཨ་པ་ལབ་མཁན་ཅིག་ཡོད། ད་ཁོ་གི་ངོས་ནས་ད་ལྟ་དྲ་ཐོག་བརྒྱུད་ནས་དེར་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་གཏམ་བཤད་བྱས་འདུག་ད་དེ་གི་གཏམ་བཤད་ནང་ལ་ནི་ཁོ་གི་ངོས་ནས་རྦད་དེ་སྔོན་མ་ད་ཅིག་2023གི་ད་ཅིག་སྤྱི་ཟླ་10པའི་ཚེས་7ཉིན་སུ་ལ་ད་ཧ་མ་སི་ཚུར་ཨི་ཟི་རལ་ལ་དཀའ་ངལ་ཞེ་པོ་སྤྲད་ཡོད། ད་དེ་དཀའ་ངལ་འཕྲད་སོང་ལ་ནི། དེའི་སྲིད་འཛིན་དེ་ངོས་ནས་སྐྱོན་བརྗོད་བྱས་འདུག་ཨ་ནི་སྐྱོན་བརྗོད་བྱས་ཙམ་མ་ཡིན་པར་ད་གང་ལྟར་མ་འོངས་པ་གང་ལྟར་ད་ཅིག་པེ་ལི་སི་ཐན་གྱི་གཞུང་གསར་པ་གང་ལྟར་ཕར་གཞུང་ཞིག་སླེབས་སྐབས་སུ་དེའི་སྐབས་སུ་དེའི་གཞུང་ཚོ་ནང་ན་ཧ་མ་སི་འབྲེལ་བ་ཁོ་རང་ཡོད་མ་རེད། གང་ལྟར་ཁོང་ཚོ་ཕར་འགན་ཅིག་གས་འཁུར་ཐུབ་ཡ་ཁོ་རང་ཡོད་མ་རེད། ཨ་ནི་དེ་འགན་འཁུར་ཐུབ་ས་ལ་ཨ་ནི་ཁོང་ཚོ་ངོས་ནས་ད་ཅིག་ག་ལོ་ད་ཅིག་ཧ་མ་སི་ལབ་མཁན་དྲག་སྤྱོད་ཚོགས་པ་ཡང་མིན་དེ་དམག་མི་ཚོགས་པ་དེ་རྦད་དེ་ཞི་བ་ཞིག་བཟོ་དགོས་རེད། ད་དེ་གང་ལྟར་ཨི་ཟི་རལ་དང་ཨ་རི་གི་ཆ་རྐྱེན་བསྟན་པ་ནང་ལྟར་ཡི་གང་ལྟར་ཨིན་ཇི་གི་དེ་མ་སོང་ན་ཌིས་ཨམ་ལབ་དགོས་རེད་བ། གང་ལྟར་ད་ཅིག་ཞི་བ་གི་ཚོགས་པ་བཟོ་ད་དེ་གང་ལྟར་བཟོ་དགོས་རེད་ལབ་དེ་གང་ལྟར་བས་ཁོ་རང་གཏམ་བཤད་འདྲ་བོ་ཞིག་གང་ལྟར་བྱས། ད་ནི་འདི་གི་གཏམ་བཤད་ཚོ་ཧ་མ་སི་བརྒྱུད་ནས་ཁས་ལེན་བྱེད་ཡིན་མི་འདུག་ཧ་མ་སི་དེ་ཁས་ལེན་བྱས་ཚབ་ལ་རྦད་དེ་དེ་ལྟར་པེ་ལི་སི་ཐན་གྱི་སྲིད་འཛིན་དེ་འདྲའི་སྐད་ཆ་བཤད་དེ་རྦད་དེ་ཨི་ཟི་རལ་དང་ཨི་ཟི་རལ་གྱི་ཚབ་བྱས་ནས་བཤད་རྒྱུ་རུ་གཅིག་པ་རེད། འོ་དེ་འདྲ་སོང་ཙང་དེ་ཚོ་གང་ལྟར་ཁོང་ཚོ་ངོས་ལེན་དེར་མེད་འོ་ཡང་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་བཤད་ཤག་དེ་ཕྱི་ད་དེ་མ་ཚོ་མཐའ་མ་ཚོ་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལ། ད་དེ་ད་ཁ་སང་ཚེས་25གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་སྐད་ཆ་ཅིག་ག་རེ་བཤད་ལ། ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་ལ་ད་ཅིག་ག་ལ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་ད་ཅིག་གྲོས་ཆོད་ཅིག་བཞག་ཐུབ་པའི་རེ་བ་ཡོད་པ་ཡང་མ་གང་ལྟར་ཁོ་གཉིས་བར་ལ་དཀའ་ངལ་ཅིག་སེལ་ཐུབ་པའི་རེ་བ་ཡོད་པ། ཨ་ནི་དེ་རེ་བ་དང་མགྱོགས་པོ་ཞེ་པོ་ཞིག་ཡོད་པ་ཡང་དེ་འདྲའི་གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་བཤད་ཤག་ད་མཐའ་མ་དང་ཚོ་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ཁ་ལོ་ད་ཅིག་ད་ལྟ་ཨི་ཟི་རལ་དང་ད་ལྟ་ཧ་མ་སི་གཉིས་བར་ལ་ད་ཅིག་བར་འདུམ་ཞིག་རྒྱག་གི་ཡོད་མ་གང་ལྟར་བས་ད་ཅིག་གྲོས་ཆོད་འདྲ་ཞིག་དཀའ་ངལ་སེལ་ཐབས་ཤེས་མང་པོ་བྱེད་འོ། ད་འདི་གང་ལྟར་དཀའ་ངལ་སེལ་རྒྱབ་ལོགས་ལ་འཆར་གཞི་འདིང་མཁན་རྒྱབ་ལོགས་ལ་གང་ལྟར་བས་ད་ཡང་ཁ་ལོ་ད་ཅིག་གང་ལྟར་ལམ་སྟོན་བྱེད་མཁན་འདྲ་བོ་ཅིག་ད་ལྟ་ང་ཚོ་ཁ་ཟེར་དེ་དབྱིན་ཇི་གི་སྲིད་བློན་ཟུར་པ་ད་ཊོ་ནི་བྷི་ལན་ལབ་མཁན་ཅིག་ཡོད་པ། ད་བྷི་ལོ་ད་ཁོ་ཡིན་པ་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་རེད། གང་ལྟར་དེ་ཨ་ནི་དམིགས་སུ་བཀར་གྱི་མ་འོངས་པ་ད་གྷ་ཟ་སྒོ་ནས་འཛུགས་སྐྲུན་བྱས་དང་གྷ་ཟ་ནང་མུ་མཐུད་གང་ལྟར་ད་ག་ལ་ད་ཅིག་འཆར་གཞི་བཏིང་ཚོ་ལ་ཁོ་ཡི་གང་ལྟར་འགན་དེ་རེད། ཁོ་ཡིན་པ་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་དེ་གི་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ནམ་དེང་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་བཟོ་ཚང་མས་ཅིག་ག་སྐུ་རུ་ཅིག་ལགས་སོ། ཨ་ནི་སང་ཉིན་གནངས་ཉིན་ཡོང་། ཐུགས་རྗེ་གནང་།